རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡང་ད་རེས་སྟོན་པའི་ཨ་ནི་མཛད་ཆེན་གྱི་ཨ་ནི་ཟླ་བ་འདིའི་ནང་ལོ་ལ་ཡང་སྐུ་ཁམས་བཟང་བ་དང་བཀྲ་ཤིས་བདེ་ལེགས་ཡོང་བའི་སྨོན་འདུན་ཞུ་ཡིན། ད་དེ་འདྲ་གི་ཅིག་བསམ་པ་བཟང་པོ། ད་ནང་བཞིན་ཅིག་དགེ་བའི་བསམ་པ། ད་ཕྲན་བུ་རེ་ཡོང་སྲིད་པ་རེད། ད་ཅིག་སོ་སོ་བདེན་པ་རབ་ཅིག་ཡིན་པ་ཡིན་ན། བདེན་པ་སོ་སོ་ལ་ཡོད་པ་ཡིན་ན། ཅིག་སོ་སོ་བདེན་པ་ཡོད་པ་དེ་དང་ཅིག་བཟང་པོ་ཡོད་པ། དེའི་ཐོག་ནས་དེ་ཁོ་རང་རང་གི་ཐོག་ནས་ཅིག་བློ་བདེ་པོ་ར་ཆགས་ཏེ་བློ་བདེ་པོ་བྱེད་དགོས་པ་དེ་གལ་ཆེན་པོ་མིན་འགྲོ་བསམ། དེ་ལ་ཡང་རྒྱལ་བ་ལོ་རས་པ་ཆེན་པོས་འཁོར་ཁྲི་ཚོ་དང་སྟོང་ཚོ་འཁོར་ཀྱང་དེ་གར་ས་མང་དུ་འགྲོ་རྒྱུ་མེད། འཁོར་མཁན་མི་གཅིག་ཀྱང་མེད་ཀྱང་ཉུང་དུ་འགྲོ་རྒྱུ་མེད་པའི་གདམས་ངག་ཅིག་དགོས་པ་རེད། དབང་བསྐུར་ཚར་ན། ལགས་སོ། ད་དེ་འགྲིག་སོང་བསམ། ལགས་སོ། དེ་ཁོ་ཚོས་རྩ་ནས་དེ་པྲེག་ཊིས་བྱེད་ཀྱི་མི་འདུག་ལགས་སོ། དེ་ནས་མི་ཚང་ང་ཚོ་འདོད་པ་གང་དུ་བླངས་ནས་ཆོས་འཁོར་བསྐོར་རོགས་གྱིས་ཟེར་བས། དེ་ཡིན་པའི་གྲོས་གཞི་རིམ་ཆ་ཚང་ཨང་གསར་ཡོད་པ་ཡིན་ཙང་ཨ་ནི་སངས་རྒྱས་ཆོས་འཁོར་བསྐོར་ཡོད། མྱ་ངན་ལས་མི་འདའ་བའི་གསོལ་བ་འདེབས་པ་ཟེར་ཡ་དེ། སངས་རྒྱས་ཞིང་ཁམས་དེ་དང་དེ་ལ་ཡང་བཞུགས་ཡག་དེ་གཙོ་བོ་སེམས་ཅན་དེ་དང་། ཞིང་ཁམས་དེ་དང་དེ་ལ་ཡོད་པའི་སེམས་ཅན་དེ་དང་དེའི་དོན་སྒྲུབ་པའི་དགོས་པ་དང་ཆེད་དུ་བྱ་བ་ཡོད་ན་སངས་རྒྱས་དེ་ལ་ཞལ་བཞུགས་དགོས། ག་ས་དཀར་ཟས་སྤང་ཡ་མ་རེད་དམ་དམར་ཟས་སྤང་ཡ་དེ་ག་རེ་རེད་ད་ཅིག་ལས་འགུལ་མ་ཅིག་བརྩམས་པ་རེད། དེའི་རྗེས་ལ་དམིགས་བསལ་གྱི་ཐེངས་གཅིག་བརྩམས་པ་རེད། ཐེངས་གཅིག་བརྩམས་ནས་ཅིག་ད་ད་ལྟ་སྐར་མ་སྐར་མ་ཚོ་ཅིག་དགོན་པ་དང་ཆོས་ཚོགས་དེ་ཚོ་ནང་དམར་ཟས་ཐབ་ཚང་ནང་ལོགས་ལ་སྤྱི་ཐབ་ནང་ལོགས་ལ་དམར་ཟས་མི་ཟ་ཡག་དང་ད་ནང་བཞིན་གང་ཟག་སྒེར་པ་དེ་འདྲས་ནས་མང་པོ་དམར་ཟས་སྤང་ཡག་བྱུང་ཤག་ཨ་ནི་བོད་ལ་ཡིན་ན་ཡང་དམར་ཟས་སྤང་མཁན་ཞེ་དྲག་ཅིག་ག་ཚོད་ཅིག་གྲོང་ཚོ་གྲོང་ཚོ་དེ་འདྲས་དམར་ཟས་སྤང་མཁན་དེ་འདྲས་བྱུང་ཤག་དེ་ཡང་སྤྱི་བཏང་གི་སྨོན་ལམ་ཟེར་ཡག་དེ་ང་ཚོ་ནང་པ་སངས་རྒྱས་པའི་ནང་ལོགས་ནས་གལ་ཆེན་པོ་ཆགས་བསྡད་ཡོད་རེད། དངོས་ཡོད་གནས་ཚུལ་ཐོག་ཆོས་ཐམས་ཅད་པའི་ག་རེ་ཟེར་རེད་ཅེ་སྒྱུ་མ་ལྟ་བུ་ཡིན་ན་ཡང་ད་ཆོས་ཐམས། ང་ཚོ་ལ་སྒྱུ་མ་ལྟ་བུ་ཆགས་ཀྱི་མི་འདུག་བ་རེད། ང་ཚོ་ལ་དཔེ་བདེན་བདེན་གྲུབ་གྲུབ་ལྟ་བུ་སྣང་གི་ཡོད་རེད། དེ་ཨ་ནི་ཅིག་ཁོར་ཡུག་གི་རང་བྱུང་ཁོར་ཡུག་གི་མཛེས་སྡུག་དེ། ཡང་ཁོ་ཅིག་སེམས་ལ་ཡ་ག་རེ་ཟེར་ཅིག་ཉམས་མྱོང་ཕུན་སུམ་ཚོགས་པ་རུ་བྱུང་ཡོད་བཟོ་ཅིག་དེ་འདྲ་བྱུང་ཡོད་པ་ཡིན་དུས་ཙང་ནས་རང་གི་ངང་གིས་དེ་ལ་ཡ་ཅིག་གཅེས་ཤིང་ཕངས་པའི་བློ་རུ་ཅིག་ཡོང་གི་འདུག་བ། ཀརྨ་པའི་900འི་དུས་དྲན། ད་དུས་རྒྱུན་ང་ཚོ་ཅིག་གསུང་སྲོལ་ཅིག་ཡོད་རེད། གདམས་ངག་རྗེན་པ་དེ་ག་རེ་ཟེར་ན། བླ་མ་ཁོ་རང་གི་ཅིག་མི་ཚེ་གཅིག་གི་ད་མཛད་པ་རྣམ་ཐར། མི་ཚེ་གཅིག་ལ་ཡང་ཁོ་རང་གི་ད་གང་ལྟར་ཅིག་བྱ་བ་ཇི་ཙམ་ཞིག་བྱས་ཡོད་པ་འདི་ཁོ་རང་རང་ང་ཚོ་ལ་ཡང་གདམས་ངག་རྩ་ཆེ་ཤོས་ཅིག་དང་གདམས་ངག་དཔེ་རྗེན་པ་རབ་ཅིག་རེད། परिभावयति। एषः आत्मा एतत् जगत् परिभावयति। निर्मलः चित्तस्वभावः। ཨེ་ཤ་ཡའི་ནང་གི་ཡུལ་གྲུ་མང་པོ་ཅིག་གི་ད་ཅིག་འགྲོ་བ་སེམས་ཅན་མང་པོ་ཅིག་གི་ད་ལོངས་སྤྱོད་ཡག་གི་ཅིག་འཐུང་ཆུ་ད་ཅིག་བརྒྱ་ཆ་མང་བ་ཅིག་ད་བོད་ནས་མར་བྱུང་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་ནས་ད་བོད་ཀྱི་ཅིག་ཁོར་ཡུག་དེ་སྤྱིར་འཛམ་བུ་གླིང་ཡང་སྒོས་སུ་ཅིག་ཨེ་ཤ་ཡའི་གི་ད་ཅིག་ཚེ་སྲོག་གི་འབྱུང་གནས་འདྲ་པོ་ཅིག་དང་། འཚོ་གནས་ཀྱི་གཞི་རྟེན་འདྲ་པོ་ཆགས་བསྡད་ཡོད་རེད། སངས་རྒྱས་ཀྱི་ཆོས་དེ་དང་པོ་རྒྱ་གར་ནས་དར། ད་ལྟ་སླར་ཡང་ཨ་ནི་ཡང་ཅིག་རྒྱ་གར་ལ་ཡང་ཅིག་ཚུར་མ་ཤོར་ཡང་ཡང་བསྐྱར་སླར་གསོ་རུ་ཆགས་རྗེས། ཅིག་བྱས་ན་ཅིག་ཚོགས་གྲྭ་དེ་ཚོ་ལས་ག་ལེ་ག་ལེ་ཅིག་གཞུང་ཆེན་མོ་ལྟ་ལྟ་རུ་ཅིག་དང་ཡང་ཅིག་ནང་ཆོས་ཀྱི་ནང་དོན་རིག་པའི་ཐོག་ལ་ཡང་ཅིག་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཅིག་བསྐྲུན་ཐུབ་པ་བྱུང་བ་ཡིན་པ་ཡིན་ན། དགུན་ཆོས་ཐེངས་15པའི། མི་ཚེ་ཟེར་དུས་ཙང་ནས་སྐར་མ་གཅིག་ཡིན་པ་ཡིན་ན་ཡང་ཨ་ནི་ཁོ་ལ་ཅིག་མི་ཚེའི་རིན་ཐང་རབ་ཅིག་ཡོད་བསྡད་པ་ཅིག་དང་། སྐར་མ་གཅིག་འཕྲོ་བརླག་ཕྱིན་པ་ཡིན་ནའི་ མི་ཚེ་གཅིག་འཕྲོ་བརླག་ཕྱིན་པའི་ད་བཟོ་འདྲ་ཅིག་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མི་རྟག་པ་ཟེར་དེ་ད་གལ་ཆེན་པོ་ཡིན་པ་རེད། ཝེ། གྲུབ་ཐོབ་ཨོ་རྒྱན་པ། ཁྱོད་ཞག་གསུམ་གོང་དུ་འདིར་ཕེབས་རྒྱུ་ཡིན་པ་ལ། ད་ལྟ་བར་དུ་མ་ཕེབས། ངས་གྲ་སྒྲིག་བགྱིས་པའི་བུ་རམ་ཐམས་ཅད་རུལ་བཅུག་ནི་གང་ཡིན། ངས་འབྲུག་པའི་ལྟོགས་སྐོམ་བྱས་ནས་མ་ཡོང་བ་ཡིན་ད། དངོས་གནས་བྱས་པ་ཡིན་ན། རྒྱལ་དབང་བདུན་པ་ཆོས་གྲགས་རྒྱ་མཚོའི་སྐབས་ཀྱི་སྒར་ཆེན་སྨོན་ལམ་ཆེན་མོའི་སྐབས་ལ་སྔ་དྲོའི་ཆ་ལ་ཡང་སྨོན་ལམ་ཆོ་ག་ཡན་ལག་20་པ་གསུངས། ཕྱི་དྲོའི་ཆ་ལ་ཡང་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐྱེས་རབས་འཁྲབ་སྟོན་བྱེད་ཡག་གི་ལམ་སྲོལ་ཡོད་པ་ཡིན་པ་རེད། དང་རྒྱ་གར་དང་ནང་བཞིན་ཧི་མ་ལ་ཡ་དང་བོད་ཀྱི་བར་དུ་གི་ད་ཆེས་ད་ལོ་རྒྱུས་དང་ད་ནང་བཞིན་རིག་གནས་དང་ཨ་ནི་གང་ཅིའི་ཐོག་ལ་ཡིན་པ་ཡིན་ན་ཡང་ཨ་ནི་ག་རེ་ཟེར་འབྲེལ་བ་བཟང་པོ་ཞེ་དྲག་ཡོད་བསྡད་པ་ཅིག་དང་། ཨ་ནི་ཀམ་ཚང་རྒྱལ་བ་ཡབ་སྲས་ཟེར་ཡ་འདི་ད་གཙོ་བོ་དེ་ག་རེ་ཟེར་ཅིག་ཀརྨ་པ་རང་ཉིད་དང་ཨ་ནི་ག་རེ་ཟེར་སྤངས་རྟོགས་དང་དགོངས་པ་མཉམ་པ་ཡིན་པ་ཞལ་གྱིས་བཞེས་པ། ད་དེ་འདྲས་ཀྱི་ག་རེ་ཟེར་ད་གང་ཟག་དེ་ཚོ་ལ་ཡང་ཨ་ནི་ཅིག་རྒྱལ་བ་ཡབ་སྲས་ཟེར། དེ་ཡང་པའི་སྐྱོན་ཁོ་ན་ཨེ་རྙེད་བལྟ་ཡ་ཆེད་བརྟག་དཔྱད་བྱེད་དགོས་མ་རེད། ཁ་ཤས་ཟེར་བརྟག་དཔྱད་བྱེད་ཟེར་དུས་ཙང་སྐྱོན་ཅིག་འདུག་མི་འདུག་རྐྱང་རྐྱང་བརྟག་དཔྱད་བྱེད། འདི་བཙལ་ག་དེ་བཙལ་སྡོད་ཟེར་གོ་གི་ཡོད་ཟེར་བ། དེ་ནོར་འཁྲུལ་རེད། ཁོ་སྐྱོན་རྐྱང་རྐྱང་བཙལ་བསྡད་ན་ཕལ་ཆེར་སངས་རྒྱས་བཅོམ་ལྡན་འདས་ལ་སྐྱོན་རྙེད་མདོག་ཁ་པོ་རེད། ག་རེ་ཟེར་ཅིག་སོ་ཁོ་རང་སངས་རྒྱས་ཁོ་རང་གི་སྟེང་ནས་སྐྱོན་མེད་པ་ཡིན་ན་ཡང་། ཨ་ནི་སོ་སོས་ཕར་ག་རེ་ཟེར་ཡང་མཚམས་མཚམས་སྐྱོན་དུ་མཐོང་བ་དེ་འདྲ་ཡོང་སྲིད་ཀྱི་རེད་པ། ཨ་ནི་སོ་སོ་ཞེ་སྡང་ཅན་ཞིག་ཡིན་ན་གཞན་ཕ་རོལ་པོ་དེ་ཞེ་སྡང་ཅན་འདྲ་པོ་མཐོང་གི་འདུག་བ་མཚམས་མཚམས། བྱས་ཙང་དེ་འདྲའི་ཐོག་ནས་ཡང་ཕ་རོལ་པོ་ཡུལ་དེ་ལ་སྐྱོན་དེ་མེད་ན་ཡང་དེ་ལ་སྐྱོན་དུ་སྣང་བ་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲ་ཡིན་དུས་ཙང་ན་སྐྱོན་ཁོ་ན་ཨེ་རྙེད་བལྟ་བའི་ཆེད་དུ་བརྟག་དཔྱད་གཏང་གི་ཡོད་མ་རེད། ཡོང་བསྡད་འདུག་བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་གང་ཟག་སོ་སོ་ནས་པའི་གཟབ་གཟབ་བྱེད་དགོས་ཡ་ཅིག་བསྟན་པ་འཛིན་པའི་ཅིག་སྐྱེས་བུ་ཅིག་ལ་མ་གྱུར་པ་ཡིན་ན་བསྟན་པ་བཤིག་པའི་གང་ཟག་ཅིག་ལ་མི་འགྱུར་བ་ཅིག་དེ་འདྲ་ཅིག་གི་གང་ལྟར་ད་དམ་བཅའ་ཟེར་ནའང་འདྲ་འདུག་བསམ་བློ་གཏོང་སྟངས་ར་བ་ཅིག་དེ་འདྲ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ང་ཚོ་ཚང་མའི་ངོས་ནས་ཨ་ནི་གཞན་གྱི་སྡུག་བསྔལ་ལ་ཡང་ཡག་པོ་ཞིག་ཉན་དགོས་ཡ་ཅིག་དང་བསམ་ཞིབ་བྱས་བྱས། དེ་ལ་ཡང་ཅིག་སེམས་ཁུར་ལེན་དགོས་ཡ་དེ་གལ་ཆེན་པོ་ཡིན་པ་ཅིག་དེ་འདྲའི་ཚོར་སྣང་བྱུང་སོང་།